ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་ལྷན་དུ་ཞོགས་ཟས་བཟོ། རྩམ་པའི་སྟེང་ལ་ཡ་ཨ་ནི་ཇ་མོ་ག་ར་བླུགས། དེ་ནས་མར་བླུགས་རེད། ཨ་ནི་ཕལ་ཆེར་མར་བླུགས་ཚར་འདྲ། དེ་ནས་དཀྲུགས་དཀྲུགས་བྱས། དེ་ནས་ཇ་བླུགས། དེ་ནས་པགས་ཡག་པོ་བྱས་གཡོག་དགོས་རེད། དེ་ནས་ང་ཚོའི་ཞོགས་ཟས་ཡར་པགས་ཟས་པ་ཡིན། དེ་ནས་ཞོགས་པའི་ཆུ་ཚོད་5་དང་ཕྱེད་ཀ་ཙམ་ཡ་ཨ་ནི་ཝེ་ནེ་སི་ནས་ཐོན་པ་ཡིན། གཟིགས་དང་གནམ་ཆ་ཚང་སྨུག་པོ་འཐིབས་ཤག་མ་ཟད་ལམ་ཁ་ཡིན་ནའི་མཐོང་ཡག་ཁག་པོ་ཞིག་འདུག་དེ་ནས་མོ་ཊའི་ནང་ཡར་ཏོག་ཙམ་ཏོག་ཙམ་བྱས། ལྷན་རྒྱས་གཟིགས་དང་། འདི་ནི་སངས་རྒྱས་སྐུ་མྱ་ངན་ལས་འདས་པའི་གནས་རྩྭ་མཆོག་གྲོང་རེད། མཆོད་རྟེན་འདིའི་ནང་ལ་ཡང་སངས་རྒྱས་མྱ་ངན་ལས་འདས་ཚུལ་བསྟན་པའི་སྐུ་བརྙན་འདུག་ལྷན་རྒྱས་ནས་མཇལ་གནང་དང་། འདི་ནི་མཆོད་རྟེན་ཕྱིའི་ཁོར་ཡུག་རེད། དེ་ལ་ཡང་ཨ་ནི་སྔ་མའི་མཆོད་རྟེན་གྱི་གནའ་རྫས་མང་པོ་བཞག་འདུག་རེད། དེའི་སྒང་ལ་ཡང་མི་མང་པོས་སོ་སོའི་སྨོན་ལམ་བྲིས་ཤག་དེ་ནས་མཆོད་རྟེན་གྱི་ཉེ་འགྲམ་ལ་ཡང་ཨ་ནི་རྩྭ་མཆོག་གྲོང་གི་ལོ་རྒྱུས་དང་འབྲེལ་བའི་བརྙན་ཐུང་ལྟ་ཡག་འདུག་རྩྭ་མཆོག་གྲོང་གི་མཆོད་རྟེན་གྱི་རྒྱལ་སྒོའི་གཡས་ཕྱོགས་ལ་ཡང་ཨ་ནི་སངས་རྒྱས་ཀྱི་སྐུ་ཡོད་པའི་མཆོད་རྟེན་ཞིག་འདུག་གནས་དེ་ནི་རམ་བར་མཆོད་རྟེན་ཡིན་ཞིང་། དེ་ནི་སངས་རྒྱས་མྱ་ངན་ལས་འདས་སར་ཡང་ངོས་འཛིན་བྱེད་ཀྱི་འདུག་དེ་ནས་མོ་ཊའི་ནང་ཞོན་བྱས་ལུམ་བི་ནི་ཕྱོགས་ལ་ཡར་ཕྱིན་པ་ཡིན། གནས་མཆོག་ལུམ་བི་ནི་ཡར་འབྱོར་བ་དང་ཨ་ནི་སྡོད་སའི་མགྲོན་ཁང་ཅིག་རག་ཐུབ་བྱུང་། ང་ཚོ་དགོང་ཟས་ཟ་ས་དེ་ཡང་ཨ་ནི་ཉ་དང་རུས་སྦལ་བླུགས་ཡོད་ཀྱི་ཤེས་ཤིག་འདུག་གཟིགས་དང་སྙིང་རྗེ་མོ་ག་ཚད་མི་འདུག་སང་ཞོགས་དེ་ཡང་ཨ་ནི་ང་ཚོ་སངས་རྒྱས་ཀྱི་འཁྲུངས་ས་ལུམ་བི་ནི་གནས་ཡར་མཆོད་མཇལ་དུ་ཕྱིན་པ་ཡིན། ཞོགས་པ་སྔ་པོ་གང་ག་སྨུག་པོ་བྱས་ཨ་ནི་ལམ་ཁ་གང་ཚ་སྤྲེའུ་རྐྱང་རྐྱང་རེད་ཤག་ལྷན་རྒྱས། སངས་རྒྱས་སྐུ་བལྟམས་སའི་མཆོད་རྟེན་དེ་ཡར་མཇལ་གནང་དང་། མཆོད་རྟེན་ནང་ལོགས་ལ་ཡང་ཨ་ནི་བརྙན་ཐུང་དང་པར་དེ་འདྲའི་རྒྱག་ཆོག་མི་འདུག་དེ་ཡིན་པའི་ནང་ལས་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པའི་རྡོ་རིང་ཅིག་རེད། མ་ཟད་ཁོང་གིས་སངས་རྒྱས་ཀྱི་གནས་ཆེན་མང་པོ་ཞིག་ལ་ཡང་རྡོ་རིང་བཙུགས་ཡོད་རེད། དེའི་དགོང་མོ་ང་ཚོ་བལ་ཡུལ་གྱི་གནས་མཆོད་རྟེན་བྱ་རུང་ཁ་ཤོར་ཕྱོགས་ལ་ཡར་ཐོན་པ་ཡིན། ང་ཚོ་ཕ་གིར་ཡར་ཐུག་བཀའ་དྲིན་ཆེ།